ཨོ་བོད་ཀྱི་རིག་གཞུང་གླེང་བའི་གཏམ་བཤད་དབུ་འཛུགས་ཞུ་གི་ཡིན། ཨ་ནི་སློབ་མ་ཚོ་ཚང་མ་ལ་དེ་སླེབས་ཚར་སོང་། ཨ་ནི་འདི་ནང་ལ་ཨང་གྲངས་གཞིར་བཟུང་འགྲོ་ཡ་རེད། ཨང་གྲངས་དང་པོ་ནས་བདུན་པ་བར་དུ་ཡོད་རེད། དེ་ས་གནས་སོ་སོ་ནས་མི་རེ་རེ་ཡོད་རེད། དེ་ད་ལྟའི་ང་ཚོ་དེ་སྒྲིག་གཞི་ཅིག་བཟོས་ཡོད་རེད། སྒྲིག་གཞི་ཆུང་ཆུང་ཅིག་ཡོད་རེད། དེ་གཏམ་བཤད་གནང་མཁན་གྱི་སྐབས་བརྗོད་དོན་དང་འབྲེལ་བ་མེད་པའི་གཏམ་གླེང་དེ་གནང་ཆོག་གི་མ་རེད། ཨ་ནི་ད་རེས་གཏམ་གླེང་དེའི་སྟེང་དུ་ཨ་ནི་ཤོག་གུ་དང་དེ་འདྲའི་འཁྱེར་ཆོག་གི་མ་རེད། གསན་གི་མི་འདུག་གས། གསན་གི་མི་འདུག་ས། ཧ་ལོ། ཧ་ལོ། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཚོགས་གཙོ་རྣམ་པ་དང་དགེ་ལས་རྣམ་པ། ཕ་མ་རྣམ་པ། ང་དང་ང་འདྲ་བའི་མ་འོངས་བོད་ཀྱི་སོན་རྩ་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ངས་གོ་སྐབས་འདི་ཡི་བརྒྱུད་ནས་བོད་ཀྱི་རིག་གཞུང་གལ་ཆེའི་རང་བཞིན་ཡིན་ཚུལ་སྐོར་མདོར་བསྡུས་ཙམ་ཞུས་ན། བོད་ཀྱི་རིག་གཞུང་གཙོ་བོ་ནི་བོད་ཀྱི་སྐད་ཡིག་དེ་ཆགས་བསྡད་ཡོད། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ལྟ་བུ་རེད། གལ་སྲིད་རྒྱལ་ཁབ་ཅིག་ལ་སྐད་ཡིག་དེ་མེད་པ་ཡིན་ན། རྒྱལ་ཁབ་དེ་རྔམ་བརྗིད་མ་གཏོགས་མེད་པ་ཆགས་འགྲོ་རེད། འདི་ཡི་ཆེད་ནས་ང་ཚོའི་ན་གཞོན་ཚོས་ཟང་ངེ་ཟིང་ངེ་ལ་མགོ་འཁོར་མ་བསྡད་པ་བྱས། བོད་ཀྱི་སྐད་ཡིག་དེ་ལ་དོ་སྣང་བྱེད་དགོས་རེད་བསམ་གྱི་འདུག་རྒྱལ་ཁབ་ག་བ་ལ་བསྡད་པ་ཡིན་ནའི། རྒྱ་གར་ལ་བསྡད་པ་ཡིན་ནའི་རེད། བོད་ལ་བསྡད་པ་ཡིན་ནའི་རེད། ཕྱིའི་རྒྱལ་ཁབ་ག་བ་ལ་བསྡད་པ་ཡིན་ནའི་རེད། རང་གི་ཕ་སྐད་དེ་བརྗེད་ན་ངོ་ཚ་རེད། ཡིན་ནའི། ཕྱིའི་རྒྱལ་ཁབ་ག་ཚོད་མང་པོ་ཤེས་ནའི་ཡག་པོ་རེད། འདི་དངོས་གནས་སོ་སོའི་སློབ་སྦྱོང་རེད། ཡིན་ནའི་རང་གི་ཕ་སྐད་དེ་བརྗེད་ན་དངོས་གནས་ངོ་ཚ་རེད་བསམ་གྱི་འདུག་ནི་འཛམ་བུ་གླིང་གཞན་ལ་མེད་པའི་ནང་ཆོས་ཡང་དག་པ་འདི་ང་ཚོའི་བོད་ཀྱི་སྐད་ཡིག་ནང་བྲིས་བཞག་ཡོད། གལ་སྲིད་ང་ཚོའི་བོད་ཀྱི་སྐད་ཡིག་འདི་དྲན་པ་བརྗེད་བཞག་པ་ཡིན་ན། ཨ་ནི་ཉི་མ་གཅིག་ནང་ཆོས་དེ་མེད་པ་ཆགས་འགྲོ། འདི་ངས་བྱས་ན་དཔེ་ཕངས་པོ་རེད་བསམ་གྱི་འདུག་སྐུ་མདུན་རྒྱ་གར་ལ་ཐེངས་མ་དང་པོ་བཙན་བྱོལ་ལ་ཕེབས་དུས་ཙམ་པ་1959་ལོར། རྒྱ་གར་གྱི་སྲིད་འཛིན་ནེ་རུ་གིས་ག་རེ་གསུངས་རེད་ལབ་ན། ཁྱོད་རང་ཚོའི་བོད་པ་ཡི་སྤུ་གུ་འདི་ཚོ་རྒྱ་གར་གྱི་སློབ་གྲྭ་རྩེ་གྲ་འདི་ཚོ་ནང་ལ་བཏང་། འདི་ཚོ་ལ་ཚང་མ་རིན་མེད་ཡིན་གསུངས་རེད། ད་དུང་སྐུ་མདུན་གྱིས་ག་རེ་གསུངས་རེད་ལབ་ན། ང་བོད་པ་འདི་ཚོ་གི་སློབ་གྲྭ་བོད་པ་འདི་ཚོ་ཆེད་དུ་སློབ་གྲྭ་ཁག་ཁག་ཅིག་བཙུགས་ཀྱི་ཡིན་གསུངས་རེད། ག་ཅི་ནས་གསུངས་རེད་ལབ་ན། བོད་པ་འདི་ཚོ་གིས་ཁོ་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ལབ་ན་མི་རིགས་ཁག་ཁག་ཅིག་ཡིན་པ་ཧ་གོ་བ། བོད་པ་འདི་ཚོའི་རིག་གཞུང་དྲན་པ་མ་བརྗེད་པ་བྱས། བོད་ཡིག་དྲན་པ་མ་བརྗེད་པ་བྱས། འོ་དེ་འདྲ་བྱས་ནས་སྐུ་མདུན་གྱིས་བོད་པ་ཚང་མ་ལ་ཁྱིམ་ཚང་དང་སློབ་གྲྭ་དང་དགོན་སྡེ་ཁག་དེ་ཚོ་བཙུགས་རེད། འདི་བྱེད་དུས་ཙམ་པ་ང་ཚོའི་སྐུ་མདུན་གྱི་བསམ་པ་དེ་འགྲུབ་པའི་ཆེད་དུ་བོད་ཡིག་དང་བོད་སྐད་དང་བོད་སྐད་གཙང་མ་བརྒྱབ། སྦྲགས་སྐད་དེ་བོད་སྐད་བཤད་དུས་སྦྲགས་སྐད་ཀྱི་དཀྱིལ་མ་ལ་མ་སླེབས་པ་བྱས། བོད་སྐད་གཙང་མ་བརྒྱབ་དང་འོ་འདི་སྐུ་མདུན་གྱི་རེ་བ་འགྲུབ་པར་བསམ་གྱི་འདུག་མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་དང་བོད་ཀྱི་རྒྱལ་དར་མྱུར་ནས་མྱུར་དུ་གསོལ་བའི་བཀྲ་ཤིས་སྨོན་འདུན་དང་བཅས་བོད་རྒྱལ་ལོ། འོ་བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་གནང་། ཨ་ནི་གཉིས་པ་དེ་ལོ་ཙཱ་ནི་ཀརྨ་ཚེ་རིང་སྒྲོལ་མ་ཡག་པོ་གནང་། ཨ་ནི་སྐུ་ངོ་ཆུང་ཆུང་དང་མི་མང་སྐད་ཞེ་དྲག་མ་སྐྱོན་པ་ཞུ་གི་ཡོད། ཨ་དེ་ནས་མ་ཡ་སྐད་ཞེ་དྲག་མི་འདུག་འདི་འོག་ལ་སྐད་ཞེ་དྲག་མི་འདུག་གསལ་བསྒྲགས་ཤིག་ཕ་མ་ལྷན་རྒྱས་སྐུ་ངོ་སྐད་ཞེ་དྲག་ཡག་མ་སྐྱོན་པ་ཞིག་ལ་ཐུགས་རྗེ་གཟིགས་ཏེ། ཨ་ནི་ལུ་ཚན། བཀུར་འོས་སྐུ་མགྲོན་རྣམ་པ་དང་བཀའ་དྲིན་ཆེ་བའི་རྒན་ལགས་རྣམ་པ། དེ་བཞིན་ཕ་མ་དང་སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཀརྨ་འཕྲིན་ལས་སྒྲོལ་མ་ཟེར་གྱི་ཡོད། ངས་དེ་རིང་བོད་སྐད་ཡིག་དང་རིག་གཞུང་གལ་ཆེན་པོ་ཡིན་པ་སྐོར་མདོར་བསྡུས་ཅིག་ཞུ་གི་ཡིན། སྐད་ཡིག་ནི་མི་རིགས་ཀྱི་བླ་སྲོག་ཡིན་པ་དང་སྐད་ཡིག་ནི་མི་རིགས་ཀྱི་ངོ་བོ་ཡང་ཡིན། གང་ཡིན་ཟེར་ན་ང་ཚོ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་ཚང་མ་སྐད་དང་ཡི་གེ་གཉིས་ཀྱི་ནང་དུ་ཆུ་ལ་འོ་མ་ཐིམ་པ་ནང་བཞིན་ཆགས་ཡོད། བོད་མི་རིགས་འདི་ཡུན་རིང་པོ་གནས་དགོས་ན་བོད་སྐད་ཡིག་ནི་ཧ་ཅང་གལ་ཆེན་པོ་ཡིན། ང་རང་ཚོ་ཕ་ཡུལ་བོད་དུ་ཡོད་པའི་བོད་མི་ཚོ་རྒྱ་མིའི་བཙན་འོག་ཏུ་ཡོད་ཀྱང་ད་དུང་དཀའ་ངལ་མང་པོ་གདོང་ལེན་བྱས་ནས་བོད་ཀྱི་སྐད་དང་རིག་གཞུང་ལ་དོ་སྣང་ཧ་ཅང་བྱེད་ཀྱི་ཡོད། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ཚོ་སོ་སོ་སྐད་དང་རིག་གཞུང་ལ་དོ་སྣང་མ་བྱས་པར་རང་གི་སྟོད་གོས་འགྲིག་ཙམ་དང་རང་མགོ་ཐོན་ཙམ་གྱི་བསྡད་པ་ཡིན་ན་དེ་ང་ཚོ་མི་རིགས་ཀྱི་ངོ་ཚ་དང་འཐུས་ཤོར་ཆེན་པོ་ཡིན། སྤུན་ཟླ་ཚོ། བོད་སྐད་ཡིག་ལ་ལ་རྒྱ་ཡོད་ན་བོད་ཡིག་དང་བོད་སྐད་བེད་སྤྱོད་དང་། སྤུན་ཟླ་ཚོ། བོད་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་ཡོད་ན་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་དགོས། མཐའ་དོན་བོད་སྐད་ཡིག་ལོ་ངོ་སྟོང་ཕྲག་གནས་པའི་སྨོན་འདུན་བཅས་ངའི་ཞུ་མཚམས་དེ་བཞག་གི་ཡིན། ཐུགས་རྗེ་ཆེ། ཨ་ནི་གསུམ་པ་དེ་བསྟན་འཛིན་སྒྲོལ་མ་རེབ་གོང་ནས་རེད་ཤག་ས་གནས་རེབ་གོང་། ས་གནས་རེབ་གོང་། ས་གནས་རེབ་གོང་ནས་ཡིན་པའི་བསྟན་འཛིན་སྒྲོལ་མ་ཡིན། བསྟན་འཛིན་སྒྲོལ་མ། ས་གནས་རེབ་གོང་ནས་ཡིན་པའི་བསྟན་འཛིན་སྒྲོལ་མ། ལ་ཕེབས་པའི་སྐུ་མགྲོན་རྣམ་པ་དང་དགེ་ལས་སློབ་ཕྲུག་ཕ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསྟན་འཛིན་སྒྲོལ་མ་ཟེར་གྱི་ཡོད། ང་ལོ་11་ཡིན། བོད་ཀྱི་རིག་གཞུང་གལ་ཆེན་རང་བཞིན་གྱི་བརྗོད་གཞི་ཐོག་ལ་ཞུ་གི་ཡིན། སྤྱིར་བོད་ཀྱི་རིག་གཞུང་ལ་དབྱེ་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད། དུས་ཚོད་ཀྱི་རྐྱེན་པས་དེ་དག་རེ་རེ་བཞིན་བཤད་མི་དགོས་པར་གལ་ཆེན་རང་བཞིན་གྱི་སྐོར་ལ་བཤད་ཀྱི་ཡིན། འཛམ་གླིང་དེར་མི་རིགས་ཚང་མ་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་ཡོད། རིག་གཞུང་དེ་ལ་བརྟེན་ནས་མི་རིགས་དེའི་ཁྱད་ཆོས་མངོན་གསལ་དུ་མཐོང་གི་ཡོད། དེར་བརྟེན་རིག་གཞུང་ནི་མི་རིགས་སོ་སོའི་མཛེས་རྒྱན་ཕུལ་དུ་བྱུང་བ་ཞིག་ཡིན། ལོ་རྒྱུས་དང་བྱུང་རིམ་ནང་མི་རིགས་རང་ཉིད་ཀྱི་རིག་གཞུང་ནི་ཆུ་དང་འོ་མ་འདྲེས་པ་བཞིན་གནས་ཡོད། བོད་མི་རིགས་ནི་རིག་གཞུང་དང་ལེགས་བྱང་གིས་ཕྱུག་པོ་ཡོད་པའི་མི་རིགས་ཡིན་སྟབས། དུས་ཀྱི་འགྱུར་བ་དང་ཆབ་སྲིད་ཀྱི་དགོས་མཁོ་སྣ་ཚོགས་ཀྱི་འོག་ནས་བོད་མི་རིགས་ལ་ཉམས་རྒུད་དུ་འགྲོ་བའི་རྒྱུ་རྐྱེན་སྣ་ཚོགས་བྱུང་ཡོད། ཡིན་ན་ཡང་དུས་ད་ལྟ་བར་མདོ་དབུས་ཁམས་གསུམ་བོད་མི་ཡོངས་རྫོགས་གངས་ཅན་པ་ཞེས་པའི་མིང་བྱང་གཅིག་གི་འོག་ལ་གནས་ཐུབ་པ་དེ་ནི་ང་ཚོའི་རིག་གཞུང་བཟང་པོ་འདིའི་བཀའ་དྲིན་ཉག་གཅིག་ཡིན། ད་ལྟ་འཛམ་གླིང་དེར་འཚོ་གནས་བྱེད་བཞིན་པ་མི་རིགས་དེ་དག་ནི་རང་ཉིད་ཀྱི་རིག་གཞུང་ལ་བརྟེན་ནས་འཚོ་གནས་བྱེད་བཞིན་ཡོད། ཡིན་ན་ཡང་འཛམ་གླིང་དེ་ནི་ཤི་ཟིན་པའི་མི་རིགས་དེ་དག་ནི་རང་ཉིད་ཀྱི་རིག་གཞུང་བཀོལ་སྤྱོད་མི་ཐུབ་པའམ་བདག་གཅེས་དང་འཛིན་སྐྱོང་ལེགས་པོ་མ་བྱུང་བར་བརྟེན་ཤི་ཟིན། གལ་ཏེ་ང་ཚོས་བོད་མི་རིགས་ཀྱི་རིག་གཞུང་འདི་སྣང་མེད་དང་ཡང་ན་རང་ཉིད་ཀྱི་ཉིན་རེའི་འཚོ་བའི་ནང་དགོས་མཁོ་མེད་པ་ཙམ་ཞིག་བརྩིས་ཏེ། བོད་ཀྱི་རིག་གཞུང་གལ་ཆེན་རང་བཞིན་གྱི་རིག་གཞུང་འདི་འཚོ་གནས་མི་ཐུབ་པའི་ཉིན་ནས་བཟུང་དུས་དེ་ནས་བཟུང་བོད་མི་རིགས་ཞེས་པ་དུས་དེ་ནས་བཟུང་ཤི་ཟིན། རིག་གཞུང་དེར་སྤྱི་སྒེར་ཚང་མས་འཛིན་སྐྱོང་དང་དགའ་ཞེན་ཡོད་པའི་ཐོག་ནས་ཉིན་རེ་ཉིན་རེ་རང་ཉིད་ཀྱི་འཚོ་བའི་ནང་ཁ་བྲལ་ཐབས་མེད་པའི་འཚོ་ཐབས་གལ་ཆེན་ཞིག་ཡིན། ང་ཚོའི་རིག་གཞུང་དང་སྐད་ཡིག་བོར་བརླག་ཕྱིན་པའི་རྗེས་མི་རིགས་ཞེས་མཛུབ་མོ་བཙུགས་ས་མེད། བོད་མི་རིགས་མུ་མཐུད་གོ་ལ་དེར་འཚོ་གནས་ཡོང་ཐབས་ཤིག་དགོས་ན། ང་ཚོའི་རིག་གཞུང་དེ་ཡང་རང་ཉིད་ཀྱི་འཚོ་བ་ནང་ཁ་བྲལ་ཐབས་མེད་པའི་འཚོ་ཐབས་གལ་ཆེན་ཞིག་ཡིན། དེར་བརྟེན་ང་ཚོའི་རིག་གཞུང་གི་རིན་ཐང་དང་ནུས་པ་ཤེས་པའི་ཐོག་ནས་བདག་གཅེས་གནང་དགོས། ང་ཚོ་རང་དབང་ལུང་པའི་ནང་ནས་སྣང་མེད་དང་ཡང་ན་བེད་སྤྱོད་མི་འདུག་བསམ་ནས་བསྡད་ན། བོད་ནང་ལ་རྒྱ་དམར་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་ང་ཚོའི་རིག་གཞུང་གང་ཐུབ་རྩ་མེད་བཟོ་བཞིན་ཡོད། ང་ཚོའི་རིག་གཞུང་ཛ་དྲག་གི་གནས་སྐབས་ཅིག་ལ་སླེབས་ཡོད་པས། བོད་མི་རྒན་གཞོན་ཚང་མས་མཁྱེན་དགོས། ཐུགས་རྗེ་ཆེ། བུ་མོ་བསྟན་འཛིན་སྒྲོལ་མ། འོ་བསྟན་འཛིན་སྒྲོལ་མ་ཐུགས་རྗེ་གནང་། ཨ་ནི་གཞུག་གུ་དེ། ཐོག་མ་དེ་ལ་མཁྱེན་རྒྱ་ཡངས་ཤིང་བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ་གསུམ་དང་སྐུ་མགྲོན་རྣམ་པ། ད་ག་ནང་བཞིན་གྱི་དགེ་ལས་སློབ་ཕྲུག་ཡོངས་ལ་གུས་མོའི་ཉིན་གུང་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་སྐབས་སུ་བབ་པའི་གཏམ་བཤད་བོད་ཀྱི་རིག་གཞུང་གལ་ཆེའི་རང་བཞིན་ཞེས་པའི་བརྗོད་གཞི་དེའི་ཐོག་ལ་ཡང་ང་རའི་བཟོ་འདྲ་བོ་གཅིག་ནི་རིག་གཞུང་གི་ཁོར་ཡུག་མེད་པ། གཉིས་ནས་སྐྱེས་སྟོབས་ཀྱི་ཤེས་རབ་མེད་པ། གསུམ་ནི་སྦྱངས་སྟོབས་ཀྱི་ཡོན་ཏན་མེད་མཁན་ཞིག་ལ་ཆ་བཞག་ན། ང་ཚོ་བོད་ཀྱི་རིག་གཞུང་དེ་གལ་ཆེན་པོ་ཡིན་ཚུལ་ཞུ་ཡ་དེ་དཀའ་ལས་ཁག་པོ་རེད་དེ། ཡིན་ན་ལས་བྱ་དེ་མེད་ས་ནས་བོང་བུ་ཡིས་གནམ་ཚོད་ཟིན་དགོས་ཞེས་པའི་དཔེ་ནང་བཞིན། ང་རང་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཞིག་ཞུ་ཡ་ལ་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་ཀྱི་རིག་གཞུང་དེ་གལ་ཆེན་པོ་ཆགས་དང་མ་ཆགས་ཟེར་བ་དེ། འགྲོ་བ་མི་རིགས་ཀྱི་རེ་བ་དང་མངོན་འདོད་དགོས་མཁོ་སྒྲུབ་ཐུབ་དང་མ་ཐུབ་ལ་རག་ལས་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱུ་ཅ་ལག་ཅིག་ཡིན་ན་ལས་རང་ཉིད་ལ་ཕན་ཐོགས་ཡོད་ན། དེ་གལ་ཆེན་པོ་བརྩིས་ནས་བདག་པོ་བརྒྱབ་པ་དང་། ནམ་ཞིག་བེད་སྤྱོད་མེད་པའི་དུས་སྐབས་སུ་བརྩི་མཐོང་མེད་པའི་ཐོག་ནས་སྣང་མེད་དུ་བཞག་པ་དེ་འཇིག་རྟེན་གྱི་ཆོས་ཉིད་ཡང་རེད། ད་ལྟ་ཡིན་དུས་ཙང་ནས་མི་སོ་སོ་ལའང་ཁམས་དང་མོས་པ་སྣ་ཚོགས་ཡོད་པ་ནང་བཞིན། རེ་བ་དང་མངོན་འདོད་ཀྱང་སྣ་ཚོགས་ཡོད་སྲིད་ཀྱི་རེད་དེ། ཡིན་ན་ལས་མཐར་ཐུག་ནས་ཞུས་པ་ཡིན་ན། ང་ཚོ་མི་ཡི་རེ་བ་དང་མངོན་འདོད་དགོས་མཁོ་གཙོ་བོ་དེ་བདེ་སྐྱིད་སྒྲུབ་པ་དང་སྡུག་བསྔལ་སྤོང་བ་ཡིན་པ་རྣམ་པ་ཚོས་ཚང་མས་མཁྱེན་གསལ་རེད། བདེ་སྐྱིད་ཅེས་པ་དེ་གཙོ་བོ་ལུས་དང་སེམས་ཀྱི་ཐོག་ལ་བཞག་གི་རེད་ལ། ལུས་བདེ་པོ་དང་སེམས་སྐྱིད་པོ་ཞིག་ཡོང་ཡ་ལ་དེ་མཐུན་རྐྱེན་སྒྲུབ་རྒྱུ་དང་འགལ་རྐྱེན་སེལ་རྒྱུ་དེ་རེད། ད་ལྟ་ཡིན་དུས་ཙང་ནས་ང་ཚོ་བོད་མི་ཚོ་ལོ་ངོ་2600་ལྷག་གི་ལོ་རྒྱུས་ཡོད་པའི་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་དེ་ལ་བརྟེན་ནས། ང་ཚོ་བོད་མི་ཚོ་གཞི་རྩའི་ཆ་ནས་ཡ་རབས་གཞུང་དྲང་དང་སེམས་པ་བཟང་པོ། སྣང་བ་སྐྱིད་པོ། ཞི་བདེ་བག་ཕེབས་ཤིག་ཡོད་རེད། དུས་རྒྱུན་དུ་ནས་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ལ་ཁས་ལེན་མཁན་ཞིག་ཡིན་པའི་ཆ་ནས། དགེ་སྒྲུབ་སྡིག་སྤོང་གི་ལས་ལ་བབ་པ་དང་། བདེ་བ་དང་སྡུག་བསྔལ་གང་བྱུང་བ་དེ་རང་གི་ཚེ་སྔོན་མའི་དགེ་བ་དང་སྡིག་པ་གང་བསགས་པ་དེ་ཡི་འབྲས་བུ་ཡིན་པ་ལ་ཡིད་ཆེས་བྱེད་པ་ལ་སོགས་པའི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་དག་བོད་མི་ཚོ་ཉིན་རེའི་མི་ཚེ་ནང་ལུས་ངག་ཡིད་གསུམ་ལ་ཐིམ་ཡོད་པའི་ཆ་ནས། མི་རིགས་གཞན་དང་བསྡུར་ན་བདེ་སྐྱིད་སྒྲུབ་ཐབས་དང་སྡུག་བསྔལ་ལ་གདོང་ལེན་བྱེད་སྟངས་མཁས་པོ་ཡོད་རེད་བསམ་གྱི་འདུག་དེ་ཙམ་དུ་མ་ཟད། བོད་ཀྱི་རིག་གཞུང་ལ་བརྟེན་ནས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་འཆར་གཞི་དེ་ལམ་ལྷོང་དུ་བྱུང་ཡོད་མ་རེད་ལ། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་ཡང་རིག་གཞུང་ལ་བརྟེན་ནས་བྱུང་ཡོད་རེད། ད་ག་ནང་བཞིན་གྱི་དེང་སང་བོད་ཀྱི་རིག་གཞུང་ལ་དོ་སྣང་དང་དགའ་མོས་བྱེད་བཞིན་པ་དེ་བོད་ཀྱི་རིག་གཞུང་དེ་གལ་ཆེན་པོ་ཡིན་པ་གསལ་པོ་རེད་ཅེས་ཞུ་ཡ་ཡིན། ཡུལ་གྱི་ཆ་ནས་བོད་ཀྱི་རིག་གཞུང་གལ་ཆེན་པོ་ག་ཚོད་ཆགས་ཡོད་མེད་སྐོར་ཞུས་པ་ཡིན་ན། ང་ཚོ་འཚོ་སྡོད་བྱེད་ས་འཛམ་བུ་གླིང་འདི་སྔོན་མ་དང་མི་འདྲ་བར་ཕར་ཚུར་འགྲོ་འོང་དང་སྒྲིག་ལམ་ཇེ་ཟབ་ཏུ་ཕྱིན་ནས། མི་སྒེར་དང་སྤྱི་ཚོགས། རྒྱལ་ཁབ། ཐ་ན་གླིང་ཆེན་ཕན་ཚུན་ལའང་ཆབ་སྲིད་དང་དཔལ་འབྱོར། རིག་གཞུང་གང་ཅིའི་ཐད་ནས་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་འདི་ཆུང་དུ་འགྲོ་བཞིན་པ་ཡིན། ང་ཚོ་བོད་ཀྱི་རིག་གཞུང་ལ་ཆ་བཞག་ན། ནང་པའི་ལྟ་གྲུབ་དང་འབྲེལ་བའི་འཚེ་བ་མེད་པའི་རིག་གཞུང་ཞིག་ཡིན་པའི་ཆ་ནས། མི་སྒེར་དང་སྤྱི་ཚོགས། རྒྱལ་ཁབ། ཐ་ན་འཛམ་བུ་གླིང་ལའང་འཆམ་མཐུན་དང་ཞི་བདེ་སྒྲུབ་པའི་ཕན་ཡོན་ཡོད་པའི་ཆ་ནས། རིག་གཞུང་འདི་བོད་ཙམ་དུ་མ་ཡིན་པར་འཛམ་བུ་གླིང་གི་ངོས་ནས་ཞུས་པ་ཡིན་ན་ཡང་གལ་ཆེན་པོ་ཆགས་ཡོད་རེད། དུས་ཀྱི་ཆ་ནས་བོད་ཀྱི་རིག་གཞུང་གལ་ཆེན་པོ་ཆགས་ཚུལ་ཞུས་པ་ཡིན་ན། དེང་གི་དུས་ཚོད་ནི་དུས་རབས་21་གི་དུས་རབས་སོང་ཙང་། འཛམ་བུ་གླིང་གི་ཉིན་རེའི་གནས་ཚུལ་ཡག་སྡུག་གང་བྱུང་བ་དེ་དག་དུས་ཡུན་སྐར་ཆ་རེ་ཡི་ནང་ཕན་ཚུན་མཁོ་སྤྲོད་བྱས་ནས་ཤེས་རྟོགས་ཐུབ་པ་དང་། མཉམ་དུ་རིག་གཞུང་བརྗེ་རེས་དང་ཉམས་མྱོང་སྤེལ་རེས་ཐོག་རང་གི་ཉིན་རེའི་མི་ཚེ་ནང་ལུས་ངག་ཡིད་གསུམ་ལ་ཐིམ་ཡོད་པའི་ཆ་ནས། རིག་གསར་གྱི་ཚན་རིག་པ་མང་པོ་བོད་ཀྱི་རིག་གཞུང་ལ་དོ་སྣང་དང་ཞིབ་འཇུག་གནང་ནས། རིག་གཞུང་འདི་དུས་རབས་21་པ་དེའི་ནང་ལ་ཡང་གལ་ཆེན་པོ་ཆགས་ཡོད་རེད། གནས་སྟངས་ཀྱི་ཆ་ནས་བོད་ཀྱི་རིག་གཞུང་གལ་ཆེན་པོ་ཆགས་ཚུལ་ཞུས་པ་ཡིན་ན། དེང་གི་འཛམ་བུ་གླིང་འདི་ནི་ཕྱི་ཡི་དངོས་པོ་དང་མཐུན་རྐྱེན་ཡར་རྒྱས་ཚད་མཐོན་པོ་སླེབས་ཡོད་ན་ཡང་། མི་ཡི་འདོད་རྔམ་ཇེ་ཆེར་ཕྱིན་པ་དང་མཉམ་དུ། ཕན་ཚུན་འགྲན་རྩོད་རྒྱལ་ཕམ་འཐབ་ཤོར་གྱི་རྐྱེན་བྱས་ནས། མི་ཡི་སེམས་ལ་ཚོར་བའི་གནོན་ཤུགས་ཆེ་དྲགས་ནས། ནམ་རྒྱུན་འཇིགས་སྣང་དང་བློ་ཕམ་རེ་དོགས་ཀྱིས་མཚོན་པའི་སེམས་ཀྱི་དཀའ་ངལ་ཆེ་རུ་འགྲོ་བའི་གནས་སྟངས་དེ་ཡི་འོག་འདོད་ཆུང་ཆོག་ཤེས་དང་རང་གི་རྒྱུ། ཐ་ན་རང་གི་མི་ཚེ་དེ་ཡང་མི་རྟག་པའི་རང་བཞིན་ཡིན་པ་སོགས་ཀྱིས། ཆོས་ཀྱི་བསླབ་བྱ་དེ་ནི་མི་སྒེར་དང་སྤྱི་ཚོགས། རྒྱལ་ཁབ། ཐ་ན་འཛམ་བུ་གླིང་ལའང་འཆམ་མཐུན་དང་ཞི་བདེ་སྒྲུབ་པའི་ཕན་ཡོན་ཡོད་པའི་ཆ་ནས་གལ་ཆེན་པོ་ཡིན་པ་གསལ་པོ་རེད་ཅེས་ཞུ་ཡ་ཡིན། མདོར་བསྡུས་ནས་ཞུས་པ་ཡིན་ན། ང་ཚོ་བོད་ཀྱི་རིག་གཞུང་དེ་ནི་ཡུལ། དུས། གནས་སྟངས་གང་གི་ཆ་ནས་ཀྱང་མི་སྒེར་དང་སྤྱི་ཚོགས། རྒྱལ་ཁབ། ཐ་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཕན་བདེ་སྒྲུབ་པའི་ཆ་རྐྱེན་གལ་ཆེན་པོ་ཞིག་རེད་ཟེར་བྱས། དེ་ངས་དེ་རིང་སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད། ཐུགས་རྗེ་གནང་། བོད་རྒྱལ་ལོ། བསྟན་འཛིན་ཆོས་འཛིན་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་གཤམ་དུ་ས་གནས་སོ་ལོ་ཏུ་ནས་ཡིན་པའི་ཟླ་བ་ལྷ་མོ་ལགས་ཡར་ཕེབས་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་ངས་བོད་ཀྱི་རིག་གཞུང་འདི་ནི་གལ་ཆེན་པོ་ཡིན་པའི་སྐོར་ལ་ང་རང་གི་བསམ་ཚུལ་ཐུང་ཐུང་ཅིག་ཨ་ནི་མར་བཤད་ཡ་ཡིན། ཚང་མ་ལ་ཐུགས་སྙན་པོ་ཡོང་བའི་རེ་བ་ཡོད། དང་པོ་ང་ཚོའི་མི་རིགས་ཤིག་ལ་རིག་གཞུང་ཡོད་པའི་རྒྱུ་དེ་ནི་ག་རེ་ལབ་ན། ང་ཚོའི་སྐད་ཡིག་དང་ཟས་གོས་སྤྱོད་གསུམ་ཆ་ཚང་བ་དང་ཡང་དག་པ་ཞིག་ཡོད་ན། ང་ཚོའི་མི་རིགས་དེ་ལ་རིག་གཞུང་དེ་ཚང་ཡོད་ལབ་ནས་ཟེར་གྱི་ཡོད། དེ་ཡང་རིག་གཞུང་ཡོད་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཡོད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱལ་ཁབ་དང་མི་རིགས་དེ་རྩ་བརླག་ཏུ་མི་འགྲོ་བའི་ཆེད་དུ་ང་ཚོ་འདི་རིག་གཞུང་དེ་དགོས་རེད། དེ་ཡང་ང་ཚོའི་མི་སྤྱི་དང་མི་རིགས་གང་འདྲ་ཞིག་ཡིན་ཀྱང་ང་ཚོའི་རིག་གཞུང་ སློབ་གྲོགས་རྒན་པ་ལ་གུས་བཀུར་དང་། གུས་བཀུར་དང་། Not too much. མི་མང་ཚོ་བདེ་མོ་རྒྱས་མ་གནང་རོགས་ཞེས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་ཕུལ་ནས། དེ་རིང་འདིར་སུད་སི་དང་ལེག་ཏེན་ཤི་ཊན་བོད་ཡིག་སློབ་གྲྭའི་སྐད་ཡིག་འགྲན་བསྡུར་ཐེངས་བཞི་པར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་རྣམ་པ་དང་། སློབ་གྲྭའི་གཙོ་འཛིན་རྣམ་པ། རྒན་ལགས་རྣམ་པ། ཟུར་དཔང་རྣམ་པ། ཕ་མ་རྣམ་པ། སློབ་གྲོགས་རྣམ་པ་ཚང་མ་ལ་ཐོག་མར་གུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཚང་མས་མཁྱེན་གསལ་ལྟར། ད་རིང་གི་གཏམ་བཤད་འགྲན་བསྡུར་གྱི་བརྗོད་གཞི་གལ་ཆེན་པོ་ནི་བོད་ཀྱི་རིག་གཞུང་གི་གལ་ཆེའི་རང་བཞིན་ཞེས་པ་དེ་རེད། བརྗོད་གཞི་འདི་ད་ལྟའི་དུས་ཚོད་ལ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད། བོད་ཀྱི་དུས་རབས་བདུན་པ་ནས་བྱས་ནས་དུས་རབས་10་པ་11་བར་ལ་ཧ་ལས་པ་བྱུང་ཡོད་པ་ནི་ངས་འདིར་ཞུ་མ་དགོས་པར་ལོ་རྒྱུས་ནས་ཤེས་ཐུབ་ཀྱི་རེད། བོད་ཀྱི་རིག་གཞུང་ཟེར་བ་དེ་ལ་ཁག་ཁ་ཤས་ཟེར་ན་འདྲ། ཆ་ཤས་མི་འདྲ་བ་ཁ་ཤས་ཡོད་རེད། དེ་ཚོ་ནས་དཔེ་མཚོན་ཁ་ཤས་ཞུས་ན། ཐོས་བསམ་སྒོམ་གསུམ་གྱི་རིག་གཞུང་། འཆད་རྩོད་རྩོམ་གསུམ་གྱི་རིག་གཞུང་། ཟློས་གར་གྱི་རིག་གཞུང་། བཟོ་དང་གསོ་བ་སོགས་པའི་རིག་གཞུང་ཡོད། དེ་འདྲ་ཡན་ལག་དང་ཆ་ཤས་མང་པོ་ཡོད་པ་ནི། ད་ལྟའི་སྐབས་སུ་ང་ཚོ་ན་གཞོན་ཚོ་ལ་བོད་ཀྱི་རིག་གཞུང་གི་གལ་ཆེའི་རང་བཞིན་ནི་ང་ཚོ་བོད་ཀྱི་སྐད་ཡིག་དེ་རེད་བསམ་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ང་ཚོ་ཕྱི་ལ་ཡོད་པའི་བོད་པ་ཚོ་གཟབ་གཟབ་མ་བྱས་ན། བོད་ཀྱི་སྐད་ཡིག་དེ་མངོན་གསལ་དོད་པོ་དེ་ཙམ་མེད་པའི་ཐོག་ནས་ཉམས་འགྲོ་ཡ་གི་ཉེན་ཁ་ཆེན་པོ་འདུག་དེ་འདྲ་ཡིན་དུས་ང་ཚོ་ཕྱི་ལ་ཡོད་པའི་བོད་མི་རྒན་གཞོན་བར་གསུམ་ལ་དམིགས་བསལ་དོ་སྣང་དང་འཛིན་སྐྱོང་བྱེད་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་ངས་ཞུ་མ་དགོས་པ་ང་རང་ཚོ་བོད་མི་མང་ཆེ་བས་མཁྱེན་གསལ་རེད། གོང་ས་མཆོག་དབུས་པའི་བོད་མི་མང་པོ་རྒྱ་གར་ལ་བཙན་བྱོལ་འབྱོར་མ་ཐག་ཁོང་གིས་དང་པོ་སློབ་གྲྭ་བཙུགས་གནང་ཡོད། དེ་ནས་དགོན་པ་དང་སྨན་ཁང་ལ་སོགས་པ་བཙུགས་གནང་ཡོད། དེ་རྗེས་རིམ་བཞིན་བཙན་བྱོལ་བོད་གཞུང་དེང་སང་ལ་བཏང་བྱས་ན་བཙན་བྱོལ་སྒྲིག་འཛུགས་དང་། དེ་ནས་བྱས་ནས་ས་གནས་སོ་སོ་ལ་སློབ་གྲྭ་བཙུགས་གནང་ཡ་དང་། ལྷག་པར་དུ་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་དཔེར་ན་ཨ་རི། ཡུ་རོབ་ལ་སོགས་པའི་རྒྱལ་ཁབ་མང་པོ་ནང་ལ་བོད་ཡིག་སློབ་གྲྭ་བཙུགས་གནང་ཡ་དང་། དགེ་རྒན་ཐབས་ཤེས་གནང་ཡ་ལ་སོགས་པའི་བཀའ་དྲིན་ལ་བརྟེན་ནས་དེ་རིང་ང་ཚོ་འདིར་ཡོད། ན་གཞོན་ཚང་མ་ལ་གོ་སྐབས་འདི་རག་ཡོད་རེད། ངས་ང་ཚོ་ཚང་མའི་ཚབ་ཞུས་ནས་རྒན་ལགས་རྣམ་པ་དང་ཐུགས་འགན་བཞེས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། འོན་ཀྱང་དེ་རིང་གི་བརྗོད་གཞི་ལ་བསམ་བློ་གཏིང་ཟབ་ཅིག་བཏང་ན། ང་ཚོ་དགེ་རྒན་དང་སློབ་ཕྲུག་འཛོམས་ནས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོད་པ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། སློབ་གྲྭ་ཚོགས་པ་ཙམ་དུ་མ་ཟད་དགེ་རྒན་དང་འགན་ཡོད་མཁན་ཚང་མས་དཀའ་ལས་རྒྱག་གི་ཡོད་རེད། ཡིན་ན་ཡང་འདི་ལས་གལ་ཆེ་བ་ཞིག་ནི་ཁྱིམ་ཚང་སོ་སོའི་ནང་གང་ཐུབ་ཅི་ཐུབ་བོད་སྐད་བེད་སྤྱོད་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ག་རེ་བྱས་ནས་ཞུས་པ་ཡིན་ན། དོན་ཚན་དང་པོ། ནང་ལ་ཕ་མ་དང་ནང་མི་མཉམ་དུ་སྔ་དགོང་དུས་གསུམ་ཕན་ཚུན་སྐད་ཆ་བཤད་ཀྱི་རེད། དོན་ཚན་གཉིས་པ། བྱིས་པ་སྐད་ཆ་བཤད་ཐུབ་པ་ནས་སྦྱང་ས་དང་པོ་ཕ་མ་དང་ནང་མི་རེད། དོན་ཚན་གསུམ་པ། སློབ་གྲྭ་ལ་ག་ཚོད་སྔ་ནས་ལོ་5་6་ནས་མ་གཏོགས་འགྲོ་ཡི་མེད། དོན་ཚན་བཞི་པ། དེ་འདྲ་ཡིན་དུས་དགེ་རྒན་དང་པོ་ནི་ཕ་མ་དང་ནང་མི་ཆགས་ཡོད་རེད། དོན་ཚན་ལྔ་པ། ཕྲུ་གུ་སྐད་ཆ་བཤད་ཐུབ་པ་ནས་བོད་སྐད་བེད་སྤྱོད་བྱས་པ་དང་ལོ་6་7་བར་བེད་སྤྱོད་མ་བྱས་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། གོང་གི་རྒྱུ་མཚན་ཟེར་ན་མི་འདུག་དོན་ཚན་དེ་ཚོ་ལ་དགོངས་པ་བཞེས་ནས་རང་རང་སོ་སོ་ཡི་ནང་ལ་བོད་སྐད་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ངས་ཕ་མ་གཙོ་བའི་ནང་མི་ཚོ་ལ་འབོད་སྐུལ་ཞུ་ཡ་ལ། ནམ་རྒྱུན་ནང་ལ་ག་ཚོད་ཐུབ་ཐུབ་བོད་སྐད་བེད་སྤྱོད་གནང་རོགས་ཞུ་ཡི་ཡིན། དེ་ལབ་དུས་ཡིན་གཅིག་མིན་གཅིག་བྲིས་ཤེས་དགོས་མ་རེད། ཡི་གེ་བྲིས་མ་ཤེས་ནས་ག་ཡོང་མ་རེད། ཕན་ཚུན་སྐད་ཆ་མ་བཤད་ནི་བསྡད་ཀྱི་མ་རེད། སྐད་ཆ་བཤད་དུས་གང་ཐུབ་ཅི་ཐུབ་བོད་སྐད་བེད་སྤྱོད་གནང་རྒྱུ་དེ་གལ་ཆེན་པོ་རེད་འདུག་འོ་དེ་འདྲ་བྱས་པ་ཡིན་ན་ཕྲུ་གུ་སློབ་གྲྭ་མ་སླེབས་སྔོན་ལ་བོད་ཀྱི་རིག་གཞུང་གི་ལྟེ་བ་ཟེར་ན་འདྲ་གཞི་མ་ཨ་མ་མང་པོ་ཞིག་སེམས་ནང་ཡོད་རེད། ད་དུས་ཚོད་དང་བསྟུན་ནས་འདིར་མཚམས་འཇོག་ཞུ་ཡི་ཡིན། མཐའ་དོན་བོད་གཞིས་བྱེས་གཉིས་ཀྱི་ལྟ་བའི་མིག་ཁོག་པའི་སྙིང་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཡུན་ཡོང་བ་དང་ཁོང་གི་ཐུགས་དགོངས་ཚང་མ་གེགས་མེད་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ཁྱེད་རང་ཚོ་གི་སྐུ་ལས་ཞེ་པོ་ཞིག་བསྐྱོན་ཡོད་རེད། ཁྱེད་རང་ཚོ་གི་རྒྱབ་ལོགས་ལ་རྒན་ལགས་རྣམ་པ་ཡོད་རེད། དེའི་རྒྱབ་ལོགས་ལ་ནི་ཕ་མ་རྣམ་པ་གི་རྒྱབ་སྐྱོར་ཚང་མ་ལ།